ཡོངས་རྫོགས་འདི། ཨ་ནི། སྔོན་མའི་དུས་ཚོད་དང་རྩ་བ་ནས་འདྲ་གི་མ་རེད། ཁྱེད་རྣམ་པ་ཚོ་རྙིང་མ་གནང་གི་འདུག་ཨ། ཡང་སྒོ་རྒྱབ་གི་རེད་ད། རྙིང་མ་གནང་གི་འདུག་སྔོན་མའི་སྐབས་ལ་ཡ་ད་འཛམ་བུ་གླིང་ཡོངས་རྫོགས་ཀྱི་སྤྱི་ཚོགས་མང་ཆེ་ཤོས་དེ་ག་འདྲས་རེད་ཟེར་ཞུས་པ་ཡིན་ན། རྒྱལ་པོ། རྒྱལ་པོས་ག་རེ་ལབ་ནས་མང་ཆེ་ཤོས་དེ་ཁ་ཉན་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ཁ་མ་ཉན་པ་ཡིན་ན་ལམ་སང་། ཨ་ནི་རྒྱལ་པོས་ཀྱི། ཁྲིམས་ཐག་བཅད་ཡ་དང་ཨ་ནི་ད་ག་ནང་བཞིན་བསད་ཡ་དང་འཇུ་ཡ་དང་ཨ་འདྲས་བྱས་རྗེས་ཕེ་བཙན་པོ་རང་གི་ཐོག་ནས་འདུག་སེ་བྱས་རྗེས་བསྡད་ཀྱི་ཡོད་རེད། མི་སྤྱི་ཚོགས་ཡོངས་རྫོགས་མང་ཆེ་ཤོས་སྔོན་མ་དེ་འདྲས་རེད་ད། ཨ་ནི་རིམ་པས་རིམ་པས་བྱས་རྗེས་འཕེལ་རྒྱས་ཕྱིན་རྗེས་ད་དུས་རབས་21པ་སླེབས་པ་རེད་བ། ད་མི་སྤྱི་ཚོགས་དེ་དཔེ་འགྱུར་ལྡོག་ཞེ་པོ་ཕྱིན་པ་རེད་ད། ཕྱིན་པ་ཡིན་ཙང་དུས་རབས་21གི་མི་ཡི་དེ་སྤྱི་ཚོགས་དེ་སྤྱི་ཁྱབ་ཀྱི་ག་འདྲས་རེད་ཟེར་ཞུས་པ་ཡིན་ན། འདྲ་མཉམ་ཟེར་དེ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད། འདྲ་མཉམ་ལབ་ཡོང་དུས་ན་ད་གཙོ་བོ་དེ་ག་རེ་ལབ་དགོས་རེད་ཟེར་ན། མི་སོ་སོ་སྐད་ཆ་བཤད་བསམ་པ་ཡིན་ན་བཤད་ཆོག་གི་རེད་ཟེར་ཡ་ཅིག་ད་ཆགས་བསྡད་ཡོད་རེད། མི་སོ་སོ་ལ་ཡ་ཚོར་བ་འདྲ་མི་འདྲ་ཡོད་རེད། དེ་ཡང་འདྲ་མཉམ་རེད་ཟེར་བ། ཁྱེད་རྣམ་པ་ཚོ་ལ་ཡ་ཚོར་བ་འདྲ་མཉམ་ཡོད་རེད། ཁོང་ཚོ་ལ་ཡང་ཁ་ཤས་མི་དགའ་བའི་ཚོར་བ་སྐྱེ་རེད། ཁ་ཤས་ཡག་པོའི་ཚོར་བ་སྐྱེ་གི་རེད། དེ་འདྲ་མི་འདྲ་ཞེ་པོ་སྐྱེ་གི་རེད། དེ་ཡོང་ཆོག་གི་རེད། ད་སྔོན་ཆད་ཀྱི་སྤྱི་ཚོགས་ནང་དེ་ཕལ་ཆེར་ཡོང་མི་ཆོག་པ་བཟོ་འདྲ་བོ་རེད། མི་གཅིག་གིས་ག་རེ་དྲན་ནས་ཚང་མ་ལོག་དེ་དྲན་དགོས་ཟེར་ཡ་ཅིག་སྔོན་མའི་སྤྱི་ཚོགས་དེ་རེད་བ། ད་དེང་སང་དེ་མ་རེད། མི་སོ་སོ་བསམ་བློ་སོ་སོ་ཡོད་ཆོག་གི་རེད། ཡོད་རེད། ད་ག་གེ་བྱེད་ཀྱི་མ་རེད། ཡོད་ཆོག་རེད། ཡོད་ཆོག་པ་མ་ཚད་པ་བསམ་བློ་དེ་ལ་ཡ་བརྩི་བཀུར་བྱས་རྗེས་ཁོས་བསམ་བློ་ལོགས་ཀ་ཅིག་བཏང་བཞག་ང་དང་བསམ་བློ་མཐུན་གྱི་མི་འདུག་དེ་འདྲས་སོང་ཙང་ངས་ཁོ་མེད་པ་བཟོ་དགོས་ཟེར་ཡ་དེའི་སྐད་ཆ་དེ། ད་སྤྱི་ཚོགས་རྙིང་པ་ཟེར་ནས་འདྲ། ད་སྔོན་ཆད་ཀྱི་སྤྱི་ཚོགས་ནང་དེ་ཡོད་རེད། ད་དེང་སང་གི་སྤྱི་ཚོགས་ནང་ཁོ་དང་ང་གཉིས་བསམ་བློ་མཐུན་གྱི་མི་འདུག་བྱས་ཙང་ངས་ཁོ་མེད་པ་བཟོ་དགོས་ཟེར་ཡ་དེ་ཁྱོན་ནས་ད་དེ་འདྲའི་བཤད་ཡ་ཁྱོན་ནས་ཡོད་མ་རེད་ཟེར། དེང་སང་ག་འདྲ་ཟེར་ན་ཁོ་དང་ང་གཉིས་བསམ་བློ་མཐུན་གྱི་མི་འདུག་དེ་འདྲས་སོང་ཙང་ག་རེ་ཟེར་ན་ངས་ཁོའི་བསམ་བློ་མི་མཐུན་པ་དེར་བརྩི་བཀུར་བྱེད་ཀྱི་ཡིན། ཨ་ནི་ཁོས་ཡང་ངའི་བསམ་བློ་མི་མཐུན་པ་དེ་ལ་བརྩི་བཀུར་བྱེད་དགོས་ཀྱི་རེད་ཟེར་ཡག་རེ་བ་ཡོད་ཟེར་བ། ད་ཡག་ཤོས་བྱུང་ན་ངས་ཁོར་བརྩི་བཀུར་བྱེད། ཁོས་ང་ལ་བརྩི་བཀུར་བྱས་ནས་ང་གཉིས་མཉམ་དུ་ལ་ཡ་ལས་ཀ་བྱེད་ཡ་དང་ལམ་ཁ་དེ་འདྲ་འགྲོ་ས་འདུག་ན་མཐུན་སྒྲིལ་བྱས་ཀྱི་མཉམ་དུ་འགྲོ་ཡ་ཡིན། ད་དེང་སང་སྤྱི་ཚོགས་སྐད་ཆ་བཤད་སྟངས་ད་ག་རང་རེད། ང་གཉིས་བསམ་བློ་མཐུན་པོ་མི་འདུག་ཡང་ན་ང་ཡོད་པ་བྱེད་ཡང་ན་ཁོ་མེད་པ་བྱེད་ཡ་ཡིན་ཟེར་ཡ་ཅིག་ཡོད་རེད་བ། དེ་སྤྱི་ཚོགས་རྙིང་པའི་བསམ་བློ་རེད། དེང་སང་དེ་ལབ་གི་ཡོད་མ་རེད། དེ་བྱས། དེ་འདྲས་སོང་ཙང་ཨ་ནི་ལྷག་པར་དུ། ལྷག་པར་དུ་ང་འདྲ་བོ་ཆ་བཞག་ན་ད་འདི་རྒྱ་སྐད་ལ་མ་སོང་ན་公众人物། 公共人物ཟེར་གི་ད་དེ་འདྲས་ཅིག་རེད། དེ་འདྲས་ཆགས་ཀྱི་ཡོད་རེད་ད། ག་རེ་ཟེར་ན་མི་མང་པོའི་གི་མདུན་ལ་ང་ལངས་ཡོད་རེད་ད། མི་མང་པོ་ཅིག་མཐོང་ས་ཐོས་ས་ད། དྲ་རྒྱའི་སྒང་ནས་ནི་ཐད་གཏོང་བྱས་ལབ་ཚར་དུས་ཁྱེད་རང་མི་མང་པོའི་གི་སྔུན་བསུ་ལ་ཡ་རང་བཞིན་གི་འགྲོ་ཚར་ཡོད་རེད། དེ་འདྲས་འགྲོ་ཚར་བ་ཡིན་ཙང་ཨ་ནི་ག་རེ་ཟེར་ན་སྔོན་ལ་ཡང་བསམ་བློའི་གྲ་སྒྲིག་ག་རེ་དགོས་རེད་ཟེར་ན་ང་མི་མང་པོའི་སྔུན་ལ་འགྲོ་དུས་ལམ་སང་། འཇིག་རྟེན་མི་ཟེར་བ་དེ་ཡིན་ཚར་ནས་མི་གཉིས་ཀྱི་མཉམ་དུ་བསྡད་ཚར་ནས་བཟུང་སྟེ་མི་གཉིས་ལ་ཡང་བསམ་ཚུལ་མ་འདྲ་བ་ཡོང་གི་རེད། ད་དེ་ཆོས་ཉིད་རེད། བསམ་ཚུལ་དང་དགའ་ཕྱོགས་དང་གཤིས་ཀ་གཅིག་པ་གཅིག་རྐྱང་ཡིན་དུས་ཀྱང་འཛམ་བུ་གླིང་ལ་རག་གི་མ་རེད། ཡིན་ཙང་དེ་ཆོས་ཉིད་ཡིན་ཙང་ད་དེ་ཧ་ལས་ཡ་ཡོད་མ་རེད། དེ་འདྲས་སོང་ཙང་ང་ལ་བསམ་ཚུལ་མི་མཐུན་མཁན་དང་ང་ལ་དགག་པ་རྒྱབ་མཁན་དང་ང་ལ་སྐྱོན་བརྗོད་བྱེད་མཁན་ངའི་བསམ་པ་ནང་བཞིན་མི་བསམ་མཁན་མི་མང་པོ་ཞེ་པོ་ཅིག་ང་ལ་ཚུར་ལྟ་གི་ཡོང་གི་རེད་བསམ་ཡ་དེ། ང་ཚོ་མི་མང་གི་སྔུན་ལ་མ་ཐོན་པའི་གོང་ནས་སེམས་ནང་དེ་ཧ་གོ་དགོས་རེད། གྲ་སྒྲིག་ཡོད་དགོས་རེད། དེ་ཡོད་པ་ཡིན་ན་ཨ་ནི་མི་མང་པོ་ཅིག་ངའི་མདུན་ལ་སླེབས་རྗེས་ང་ལ་བསམ་བློ་མི་མཐུན་པ་དང་ལྟ་ཚུལ་མི་མཐུན་པ་ལབ་དེ་འདྲས་བྱས་ཡོང་དུས་དེ་ཁ་ཧ་ལས་ཡོད་མ། ཨོ་ད་དེ་ཡོད་རེད། ངའི་བསམ་ཚུལ་ངའི་རེད། ཁོའི་བསམ་ཚུལ་ཁོའི་རེད། ང་ལ་བསམ་ཚུལ་མི་མཐུན་པ་ཚང་མ་ཨོ་ད་ང་གཉིས་མཐུན་གི་མི་འདུག་ཨ་ནི་ངའི་བསམ་ཚུལ་བརྗེས་བཞག་གི་ཡིན་ཟེར་ཡ་ཡོད་མ་རེད། ང་རང་བསམ་ཚུལ་ཡོད་རེད། གནས་བབ་ཡོད་རེད། རེད་བ། ཁོ་རང་ཁོ་རང་བསམ་ཚུལ་ཡོད་རེད། གནས་བབ་ཡོད་རེད། དེ་འདྲས་སོང་ཙང་ང་གཉིས་གཅིག་གཅིག་བཙན་པོ་བྱེད་ཡ་ཡོད་མ་རེད། གཅིག་གཅིག་ལ་དབང་ཡོད་བཤད་ཡ་ཡོད་མ་རེད། གཅིག་གཅིག་ལ་བརྩི་བཀུར་བྱས་ནས་ཨ་ནི་ཁོའི་བསམ་ཚུལ་མི་མཐུན་པ་ཡོད་ན་གལ་ཆེ་གི་མ་རེད། ངའི་བསམ་ཚུལ་མི་མཐུན་པ་དེ་ཡོད་ན་ཆེ་གི་མ་རེད། བསམ་ཚུལ་མི་མཐུན་པ་ཡོད་པ་དག་ཨ་ནི་བཤད་ཡག་གི་དབང་ཆ་དེ་ཆ་ཚང་ཡོད་རེད། ཨ་ནི་བཤད་དགོས་པ་རེད་ད། ད་མཉམ་འབྲེལ་རྒྱལ་ཚོགས་ནས་བྱས་རྗེས་ཚང་མར་དེ་བཤད་དགོས་རེད་ད། བཤད་ཆོག་གི་རེད་ཟེར་དགོས་རེད་ད། འོ་འདུག་སེ་རེད་རྣམ་པ་ཚོ། དེ་འདྲས་སོང་ཙང་ཨ་ནི་ཚང་མ་ལོག་ཞུ་བཤད་དགོས་རེད་ད། བཤད་གི་ཡོད་ད། འདིའི་བར་ནས་ཕྱི་རྒྱལ་ལུང་པ་ནང་དེ་བས་ཀྱང་མང་པོ་བཤད་དགོས་རེད་ད། ངས་ཁྱེད་རྣམ་པ་ཚོ་གཏམ་རྒྱུད་བཤད་ཨ། ཨ་མི་རི་ཁའི་གི་ནང་ལོགས་ནས་མི་ཞིག་གིས། སྐྱོན་བརྗོད་བྱས་པ་རེད། མི་ཞིག་གིས་ཨ་མི་རི་ཀའི་མི་མ་རེད། ཀྲུང་གོའི་གི་མཁས་པ་ཅིག་ཕལ་ཆེར་ཡིན་པ་ཡོད་ད། དེ་འདྲས་ཅིག་ཨ་མི་རི་ཀའི་ནང་ལ་ཕྱིན། ཕ་གི་ལ་བསྡད་བྱས་ནས་ཨ་མི་རི་ཀ་ལ་སྐྱོན་བརྗོད་ཞེ་པོ་བྱས་པ་རེད་ད། སྐྱོན་བརྗོད་བྱེད་ཡ་དེ་ད་ག་སེ་སྐྱོན་བརྗོད་མ་རེད་ད། རྩོམ་ཡིག་བྲིས་བྱས་ནས་འཛམ་བུ་གླིང་གི་སྒང་ལ་རྩོམ་ཡིག་བྲིས་བྱས་དྲ་རྒྱའི་ཐོག་དང་དེ་འདྲས་ཁྱབ་བསྒྲགས་བྱས་པ་རེད་བ། ཨ་མི་རི་ཀ་སྐྱོན་ཆ་འདི་འདྲས་དེ་འདྲས་འདུག་ཨ་རི་གི་བསམ་བློ་དེ་འགྲིག་པོ་མི་འདུག་ཅེས་སྐྱོན་བརྗོད་ཞེ་པོ་བྱས་པ་རེད། ཁོང་ཚོ་ནི་ད་མིས་སྐྱོན་བརྗོད་བྱེད་ཡ་དེ་བྱས་ཆོག་གི་རེད་བ་ད། སྐྱོན་བརྗོད་བྱས་བྱས་སྔ་མ་ཉི་མ་གཅིག་ལ་ཡ། ས་གནས་འདི་ནས་ཁོ་འགོ་ཁྲིད་མཐོན་པོ་མང་པོ་གཅིག་གིས་ཁོ་སྐད་བཏང་བ་རེད། ང་ཚོ་མཉམ་དུ་ཁ་ལག་ཟ་གི་ཡིན་ཟེར་བ་རེད། ཨ་ནི་ཁོ་ཕྱིན་པ་རེད། ཁ་ལག་ཟས་ཚར་དུས་ཁོ་ལ་ག་རེ་ལབ་ཤག་ཟེར་ན། བཀའ་དྲིན་ཆེ་ལབ་རེད། བཀའ་དྲིན་ཆེ་ལབ་རེད། ག་རེ་ཟེར་ན། ཁྱེད་རང་གིས་ང་ཚོ་ལ་སྐྱོན་བརྗོད་ཞེ་དྲག་བྱས་ཤག་སྐྱོན་བརྗོད་བྱས་པ་མང་པོ་ཅིག་ང་ཚོར་སྐྱོན་དེ་འདུག་ང་ཚོ་ལ་ཕན་ཐོགས་ཀྱི་འདུག་ཁྱེད་རང་གིས་སྐྱོན་བརྗོད་མང་པོ་བྱས་བསྡད་དུས་ང་ཚོ་ལ་ཕན་ཐོགས་འདུག་དེ་འདྲས་སོང་ཙང་ཁྱེད་རང་གིས་མུ་མཐུད་ནས་སྐྱོན་བརྗོད་བྱེད་རོགས་གནང་། སྐྱོན་བརྗོད་བྱེད་རོགས་གནང་། ཁྱེད་རང་སྒེར་གྱི་ངོས་ནས་འཚོ་བ་དང་འདྲའི་དཀའ་ཁག་དང་དེ་འདྲས་ཡོད་ན། ང་ཚོས་རོགས་བྱེད་ཐུབ་ཡ་འདུག་ན་རོགས་བྱེད་ཡ་འདུག་ལབ་ན་ལབ་ཤོག་ཨ་ནི་སྐྱོན་བརྗོད་བྱས་ཏེ་ཁྱེད་རང་མུ་མཐུད་ནས་བྱེད་རོགས་གནང་དང་ང་ཚོར་ཕན་ཐོགས་འདུག་ཟེར་ལབ་རེད། ལབ་དུས་མི་དེ་ཁྱད་མཚར་ཞུ་སྐྱེས་པ་རེད་ཨ་ལས་ད། ཚུར་ནང་སླེབས་རྗེས་མི་བསམ་བཏང་འདུག་ག་དངོས་གནས་ཁོང་ཚོ་འཕེལ་རྒྱས་ཆེན་པོ་འགྲོ་ཡག་གི་རྩ་བ་འདི་འདི་སྒང་འདུག་ག་བསམ་པ་རེད། མི་སྐྱོན་བརྗོད་བྱེད་ཆོག་གི་འདུག་ག་ཁོང་ཚོ། སྐྱོན་བརྗོད་བྱེད་ཆོག་སའི་མི་དེ་ད་འཕེལ་རྒྱས་འགྲོ་གི་རེད། སྐྱོན་བརྗོད་ཁྱོན་ནས་བྱེད་ས་མེད་པའི་མི་དེ་འཕེལ་རྒྱས་འགྲོ་གི་མ་རེད་ད། ད་ཁོའི་གནད་འགག་ཧ་གོ་ཨ་ལས་ཁོང་ཚོ་འཛམ་བུ་གླིང་ནས་ཞེ་དྲག་འཕེལ་རྒྱས་འགྲོ་ཡག་དེ་གི་རྩ་བ་དེ་ཁོང་ཚོས་མི་གི་སྐྱོན་བརྗོད་བྱས་པ་དེ་དང་ལེན་བྱས་པའི་གི་བསམ་བློ་དེ་འདུག་ག་མི་གི་སྐྱོན་བརྗོད་བྱས་པའི་ནང་ལོགས་ནས་ཨ་ནི། གནས་ཚུལ་ཚུར་ལེན་ཡག་གི་སྙིང་སྟོབས་དེ་འདྲ་ཅིག་འདུག་ག་ཨ་ནི་སོ་སོ་ལྟ་བ་མི་མཐུན་མཁན་དང་བསམ་བློ་མི་མཐུན་མཁན་དེ་གས་དེ་མཉམ་དུ་བསྡད་ཡག་གི་དེ་བསམ་བློ་དེ་འདུག་ག་ཡང་ན་ང་ཡོད་པ་ཅིག་ཡང་ན་ཁྱེད་རང་ཡོད་པ་ཅིག་ཡིན་ཟེར་ན། གཅིག་ཡོད་ན་གཅིག་མེད་དགོས་བསམ་པའི་གི་དེ་འདྲའི་བསམ་བློ་གུ་དོག་པོ་ཅིག་ཡོད་རེད་བ། དེ་ཡོད་མ་རེད་དེ་བ། དེ་མེད་པ་སོང་ཙང་མི་དེ་ཧ་ར་ཞིག་ལས་རྗེས་འོ་ཐུགས་སུ་ཆེ་བ་རེད། སྐར་མ་གང་བསྡད་ཨ། འོ་ཡ་ད། སྐྱིད་པོ་རང་བཤད། འོ་རྣམ་པ་ལྷན་རྒྱས། འོ་འདུག་སེ་རེད་ད། ད་འདུག་སེ་རེད། འདུག་སེ་རེད། འདུག་སེ་བྱས་རྗེས་ཨ་ནི་མི་དེ། ཚོར་སྣང་དེ་ལ་དངོས་གནས་ཚོར་སྣང་གསར་པ་འདྲ་ཞིག་བྱུང་འདུག་བ། ད་དངོས་གནས། མི་ལ་སྐྱོན་བརྗོད་བྱེད་ས་ཡོད་ན། གཞན་གྱི་སྐྱོན་བརྗོད་དང་ལེན་བྱེད་ཐུབ་པ་དེ་འདྲ་ཡིན་ན། ད་དེ་འཕེལ་རྒྱས་འགྲོ་ཡ་ཡོད་རེད་བསམ་ཀྱང་ཁོང་ཚོ། ཨ་ནི་ཁོ་མི་དེ་ད་དེ་ནས་བཟུང་སྟེ་ཨ་ནི་ཁོ་སེམས་ཐག་པ་ནས་དངོས་གནས་ཕ་གི་ལ་ཡ། སྐྱོན་བརྗོད་བྱེད་ས་དེ་སྲིད་གཞུང་ཡོད་རེད་བ། དེ་ལ་ཡང་དགའ་པོ་འདྲ་ཆགས་པ་རེད། དགའ་པོ་ཆགས་ཡག་རྒྱུ་མཚན་ག་རེ་ཟེར་ན་ཁོང་ཚོ་དངོས་གནས་གུ་ཡངས་པོ་འདུག་བསམ་བློ་གུ་ཡངས་པོ་འདུག་སྐྱོན་བརྗོད་བྱེད་ས་འདུག་བ་བསམ་བྱས། ཨ་ནི་ག་ལེ་ག་ལེ་ཁོས་སྐྱོན་བརྗོད་ཞེ་དྲག་བྱེད་ཐུབ་ཡོད་ས་མ་རེད། ཁོ་ག་ལེ་ག་ལེ་དགའ་པོ་ཆགས་པ་ཡིན་པ་འདྲ། དེ་འདྲས་སོང་ཙང་། དེ་འདྲས་སོང་ཙང་མིས་ང་ཚོ་སྐྱོན་བརྗོད་བྱེད་དུས་སྐབས་ལ། ང་ཚོས་གུ་ཡངས་པོ་བྱས་རྗེས་ཤེས་རབ་ལྡན་པའི་ཐོག་ནས་རེད་བ། གཅིག་དེ་བྱམས་བརྩེ་དགོས་ཀྱི་རེད་ད། མིས་སྐྱོན་བརྗོད་བྱེད་དུས་ཁག་ཡོད་མ་རེད། མི་དེ་སེམས་མ་སྐྱིད་པ་བྱས་རྗེས་ང་སྐྱོན་བརྗོད་བྱེད་དགོས་རེད་བ། བྱེད་ཀྱི་ཡོད་ཙང་ཨ་ནི་ཕར་ལ་ཡ་སྙིང་རྗེ་ད་ཁོ་ག་རེ་སྒང་ནས་འདོད་པ་མ་བསྐངས་པ་ཡིན་འགྲོ་རེད་བ། ཨ་ནི་ངས་བྱ་བ་སྤྱོད་པ་ལ་བརྟེན་ནས་ཁོ་ལ་གནོད་པ་བཟོས་བཞག་ཡ་དེ་འདྲས་འདུག་གས། དེ་འདྲས་འདུག་ན་ཨ་ནི་ངས་དགོངས་དག་ཞུ་དགོས་ན་དགོངས་དག་ཞུ་རེད་བ། དེ་འདྲས་བྱེད་དགོས་འདུག་ད་ག་རེ་བྱེད་དགོས་འདུག་ཨ་ནི་གལ་སྲིད་ཐབས་ཤེས་མེད་པ་བྱས་རྗེས་ད་ཁོ་རང་གི་ཅིག་གོ་བ་ལོག་པ་དང་དེ་འདྲས་བྱས་རྗེས་ང་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་ཡིན་ན། ད་ངས་ཐབས་ཤེས་ད་གང་ཡོད་མ་རེད། དེ་ལ་ཡིན་ནའི་ལས་ད་མ་མཐའ་ཡང་ངས་ཁོ་ལ་ཕར་སྡུག་ཅག་བྱེད་ཉན་གི་ཡོད་མ་རེད་ད། དེ་ག་རེ་ཟེར་ན་བྱམས་བརྩེ་གི་ཐོག་ནས་འདུག་བསམ་བཏང་ཡ་དེ་བྱས། གཉིས་པ་ནི་ཤེས་རབ་བྱེད་དགོས་རེད། མིས་ངར་སྐྱོན་བརྗོད་བྱེད་དུས་སྐབས་ལ་ཡག་ཤོས་བྱུང་ན། ད་ངས་བཤད་པ་དེ་གི་དེ་ཡག་ཤོས་བྱུང་ན་དེ་འདྲས་འཇོན་པ་དེ་འདྲས་བྱེད་དགོས་རེད་ཟེར་གི་ཡོད་རེད་མ་གཏོགས་གཅིག་པས་ངས་ཐུགས་སུ་འཇོན་གི་ཡོད་ཟེར་གི་མེད། ད་ངས་ག་གེ་འཇོན་གི་མེད་ཨ། སྐྱེས་བུ་དམ་པ་ཞིག་ཡིན་ན་ཐུགས་སུ་བྱེད་དགོས་རེད་ད། གཞན་གྱིས་སྐྱོན་བརྗོད་བྱས་པ་ཡིན་ན་ཨ་ནི་བསམ་བཏང་དགོས་རེད། དེ་ནང་ལོགས་ལ་ཁོས་སྐྱོན་བརྗོད་བྱས་པའི་ནང་ལོགས་ལ་ང་ལ་ཕན་ཐོགས་ཡོད་པ་ག་རེ་འདུག་གས། ཁོས་སྐྱོན་བརྗོད་བྱས་པའི་ནང་ལོགས་ལ་གནས་ལུགས་དང་མཐུན་པ་ག་རེ་འདུག་གས། དེ་མཐུན་པ་འདུག་ན། ཨ་ནི་དེ་ངས་བསྒྱུར་བཅོས་བཏང་ལག་ལེན་བྱེད་དགོས་ཀྱི་རེད། འདུག་སེ་བྱས་པ་ཡིན་ན་སྐྱོན་བརྗོད་བྱེད་མཁན་དེ་ང་རང་ལ་བཀའ་དྲིན་ཆེན་པོ་ཆགས་ཡོང་གི་རེད་ད། བཀའ་དྲིན་ཆེན་པོ་ཆགས་ཡོང་གི་རེད། དེ་འདྲས་སོང་ཙང་སྔོན་མ་ང་ཚོས་ནང་པའི་གི་ཕེབས་ཡོད་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྣམ་པ་ཚོས་ཤེས་ཀྱི་རེད་ད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ག་རེ་གསུངས་པ་རེད་ཟེར་ན། མཚང་ལ་རྒོལ་བ་གདམས་ངག་གི་མཆོག་ཡིན་གསུངས་པ་རེད། ང་རང་ཚོ་བླ་མས་ཆོས་གསུང་གི་ཡོད་རེད་ད། དེ་རིང་ཆོས་ཟབ་མོ་ཞུ་ཡིན་གཅིག་ཡིན་གཉིས་ཡིན་གསུང་ཡག་ཅིག་མང་པོ་ཞིག་ཡོད་རེད་པ་ད། དེའི་ནང་ལོགས་ཀྱི་ང་ཚོ་བླ་མས་ང་ཚོ་གནང་ཡག་གདམས་ངག་ཡག་ཤོས་དེ་ག་རེ་ཟེར་ན། ཁྱེད་རང་སྐྱོན་ཆ་ག་རེ་འདུག་ནས་དེ་སྒང་མཛུབ་མོ་བཙུགས། ཁྱེད་རང་དེ་བྱེད་ཀྱི་འདུག་དེ་ཡག་པོ་རེད་མི་འདུག་ཟེར་བྱས་མཛུབ་མོ་བཙུགས་མཁན་བྱུང་བ་ཡིན་ན། ད་དེ་གདམས་ངག་ཡག་ཤོས་དེ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གསུངས་པ་རེད། ད་ག་རང་རེད་འདུག་ག་གཉིས་པ་ནས་ག་རེ་ལབ་དགོས་རེད་ཟེར་ན། ང་ཚོའི་རྒན་ལགས་ཡག་ཤོས་དེ་ག་རེ་ཟེར་ན། ཁྱེད་རང་ལ་སྐྱོན་ཆ་མཛུབ་མོ་བཙུགས་མཁན་དེ་རྒན་ལགས་ཡག་ཤོས་རེད། རྒན་ལགས་ཡག་ཤོས་ཀྱིས་ཁྱེད་རང་ཤ་ཚ་སྙིང་རྗེ་བྱས་ནས་ཁྱེད་རང་སྐྱོན་ཆ་ཡོད་ཙང་ཕ་གི་ནག་པོ་འདུག་ད་དེ་ཕར་ཕྱི་དགོས་ས་རེད་ད་ལབ་འོང་དགོས་རེད་བ། ང་ཚོ་དཔེ་ཆ་བཞག་ན་ང་དེ་ནག་པོ་གཅིག་ད་ང་ཚོ་དེ་མི་ལབ། ང་དེ་ནས་སྣབས་གཅིག་མ་དེ་ལུག་རྒྱལ་རེད་བ། དེ་རིང་ང་སྟོན་མོ་ཆེན་པོ་ཁ་ད་ཨ་ནི་མི་མང་པོ་མཉམ་དུ་འཛོམས་ས་གཅིག་ལ་ཡང་ན་ང་ཐད་གཏོང་བྱེད་ས་ལ་སྣབས་འདི་འདྲའི་ཚ་གཅིག་མར་བྲུས་རྗེས་ཡོང་གི་ཡོད་པ་ཡིན་ན། ད་ ད་ང་ལ་ཤ་ཚ་མཁན་མི་ཞིག་ཡིན་པ་ཡིན་ན། ཨ་ལེ་ཁྱེད་རང་སྣབས་ལུག་ཤག་ལམ་སང་མར་དེ་བྱེད་དགོས་ས་རེད་ཟེར་གི་རེད་བ་ད། རེད་བ། ཨ་ནི་ངས་ཨ་ལས་བྱས་ནས་ལམ་སང་གཙང་ཤོག་བླངས་རྗེས་ཕ་གི་སྣབས་དེ་ཕར་ཕྱིས་པ་ཡིན་ན། ཨ་ནི་ང་ཐད་གཏོང་ནང་སླེབས་ཡོང་དུས་སྣབས་མེད་པ་ཆགས་རྗེས་ཨ་ནི་ཡག་པོ་ཆགས་ཡོང་གི་འདུག་ག་ཨ་ནི་མི་གཞན་པ་དེ་ཁྱེད་རང་སྣབས་འདུག་མ་ལབ་པ་ཡིན་ན། ང་སྣབས་ལུག་རྗེས་ཐད་གཏོང་ནང་སླེབས་ཀྱི་རེད་བ། ཨ་ནི་མི་མང་པོ་ཞེ་དྲག་ངོས་ནས་ད་ང་དཔེ་ངོ་ཚ་ཉོས་པ་རེད་བ། དེ་འདྲས་སོང་ཙང་ཁྱེད་རང་སྣབས་འདུག་སྣབས་ལུག་བཞག་ཟེར་མཁན་དེ་ང་བཀའ་དྲིན་ཆེན་པོ་རེད་འདུག་ག་ཁོས་ང་གཙང་མ་བཟོ་ཡ་གོ་སྐབས་སྤྲད་སོང་བ། མ་གཏོགས་ཁོས་ང་སྣབས་ལུག་བཅུག་པ་མ་རེད། སྣབས་ང་རེ་ལ་ཡོད་རེད་བ། ང་རེ་སྣབས་ལུག་པ་འདི་སྐྱོན་ཆ་མེད་ན་ཁོས་སྣབས་ལུག་ད་ལུག་བཞག་ཟེར་ཡ་འདི་སྐྱོན་ཆ་མ་རེད་བ། འདི་སྐྱོན་མི་འདུག་ག་ང་རེ་སྣབས་ལུག་པ་འདི་བསྒྱུར་བཅོས་བཏང་། སྣབས་ལུག་པ་འདི་གིས་ང་ལ་གནོད་གི་མེད་ན། སྣབས་ལུག་བཞག་ཟེར་ཡ་སྐད་ཆ་འདི་གིས་ང་ལ་གནོད་གི་མ་རེད། ཨོ་འདུག་སེ་རེད། དེ་འདྲས་སོང་ཙང་ང་ཚོ་སྐྱོན་བརྗོད་བྱེད་མཁན་དེ་དགེ་བའི་བཤེས་གཉེན་ཡག་ཤོས་དེ་རེད། ད་ལྟའི་ནང་པའི་ཆོས་ཀྱི་ད་ག་རང་གསུང་གི་ཡོད་རེད་ད། དེ་བཤད་པ་ནང་བཞིན་དེང་སང་གི་ཡང་སྔོན་ཐོན་གྱི་རྒྱལ་ཁབ་དེ་ཚོ་དེ་འདྲས་རང་རེད། དེ་འདྲས་རང་བྱེད་ཀྱི་ཡོད་རེད་ད། སྐྱོན་བརྗོད་བྱེད་མཁན་ལ་དགའ་པོ་བྱེད་ཡག་ཡོད་རེད་ད། ད་སྐྱོན་བརྗོད་ཁྱོན་ནས་གོ་ཡག་མེད་འཇོག་རྒྱུ་མཚན་མེད་འཇོག་ད་ག་ཚོད་འུར་རྒྱབ་བསྡད་མཁན་སྐྱོན་བརྗོད་བྱེད་མཁན་དེ་འདྲས་ཡོད་རེད། དེ་གས་དེ་ལ་ཞེ་དྲག་གི་ཐེ་གཏོགས་བྱེད་ཀྱི་ཡོད་མ་རེད། དེ་ཁོས་འུར་རྒྱབ་བསྡད་ཀྱི་ཡོད་རེད་མ་གཏོགས་སྐྱོན་བརྗོད་དེ་དངོས་གནས་ད། མི་གཞན་པས་དེ་ལ་ཡིད་ཆེས་དང་དེ་གདེང་འཇོག་བྱེད་ཀྱི་མ་རེད་ལ། སོ་སོས་ཡིན་ནའི་ད་དེ་ཁུར་ཐང་ལེན་གྱི་ཡོད་མ་རེད་ད། ད་སྐྱོན་བརྗོད་ཚད་དང་ལྡན་པ་ཅིག་བཟོས་པ་ཡིན་ན་ད་དེ་བཀའ་དྲིན་ཆེན་པོ་ཞིག་རེད། བཀའ་དྲིན་ཆེན་པོ་ཞིག་རེད། ད་ངས་སླར་ཡང་དཔེ་གཅིག་བཞག་གི་ཡིན་ད། མ་ཁེ་སི་གི་ད་ལྟ་ང་ཚོ་མ་རྩ་རིང་ལུགས་ཕྱི་རྒྱལ་གྱི་ལམ་ལུགས་ཅིག་འདུག་ག་མ་ཁེ་སི་གིས་མ་རྩ་རིང་ལུགས་སྐྱོན་བརྗོད་མང་པོ་བྱས་པ་ཡིན་ཙང་། དེ་བཀའ་དྲིན་ལ་བརྟེན་ནས་མ་རྩ་རིང་ལུགས་ཨ་ནི་རྩ་མེད་མ་ཕྱིན་པ་རེད་ཟེར་ཡ་དེ་འདྲའི་སྐད་ཆ་བཤད་མཁན་ཡོད་རེད། མ་ཁེ་སི་གི་མ་རྩ་རིང་ལུགས་ཁྱེད་རང་ཚོ་ཡག་པོ་མི་འདུག་ཁྱེད་རང་ཚོ་ཕ་གི་ནས་སྐྱོན་ཆ་བསྡད་འདུག་ཨ་ནི་ཁྱེད་རང་ཚོ་མ་འོངས་པ་ལ་ད་མེད་པ་ཆགས་འགྲོ་ས་རེད། ཁྱེད་རང་ཚོ་འདི་འདྲའི་གནད་དོན་འདི་འདྲས་འདུག་ཞེས་སྐྱོན་བརྗོད་མང་པོ་གནང་ཡོད་ཟེར་བ། སྐྱོན་བརྗོད་དེ་གནང་བ་ཡག་པོ་ཡོད་ཙང་། ཨ་ནི་ཁོང་ཚོས་ཨ་ལས་ད་འདི་སྐྱོན་དེ་ཡོད་རེད་ད། དེ་འདྲས་ག་ང་ཚོས་གཟབ་གཟབ་བྱེད་དགོས་རེད་ད་ཞེས་ཀྱི་བསྒྱུར་བཅོས་གཏང་གིན་གཏང་གིན་སོང་བ་ཡིན་ཙང་ཁོང་ཚོ་བཀྲ་ཤིས་བདེ་ལེགས་ཆགས་འགྲོ་གི་རེད་ད། འོ་ད་ག་རང་རེད། འཚོ་བའི་ནང་ནས་ད་ག་རང་རེད། ཨ་ནི་དེ་ལ་ད་དུང་དཔེ་གཞན་པ་ཅིག་བཞག་ཡོད་རེད། ད་ངས་དོ་དགོང་འདི་ཏོག་ཙམ་བཤད་ཀྱི་ཡིན་ད། འཇར་པན་ནས་འཇར་པན་གྱི་མཁས་པ་ཅིག་ཡོད་རེད་ད། འཇར་པན་གྱི་མཁས་པ་ཅིག་ཁོས་འཇར་པན་གྱི་མི་གི་སྐྱོན་ཆ་རང་བཤད་ཀྱི་དེབ་ཅིག་བྲིས་པ་རེད། དེབ་ཅིག་བྲིས་པ་རེད། དེབ་དེ་གི་མིང་ལ་ག་རེ་ཟེར་བ་རེད་ཟེར་ན། སྐྱུག་བྲོ་བའི་འཇར་པན་ཟེར་གི། སྐྱུག་བྲོ་བའི་འཇར་པན་པ་ཟེར། ད་ཞེན་པ་ལོག་པའི་གི་འཇར་པན་གི་མི་ཟེར་གི་ཡོད་རེད་ད། འཇར་པན་གི་སྐྱོན་ཆ་བཤད་ཡོད་རེད་ད། འཇར་པན་གི་མི་གི་དགའ་བསུ་ཞེ་དྲག་བྱས་པ་རེད་ད་མི་དེ་ལ། ཡག་པོ་ལབ་ཤག་ཟེར། ད་ཁྱེད་རང་གི་དངོས་གནས་ང་ཚོ་སྐྱོན་ཆ་ཡོད་རེད་ཟེར། སྐྱོན་ཆ་དེ་གི་བརྗོད་ཤག་ཟེར་ད། དེ་འདྲས་ལབ་དགོས་རེད་ཟེར་ད། སྐྱོན་ཆ་བརྗོད་པ་ཡང་ང་ཚོས་སྐྱོན་ཆ་བསྒྱུར་བཅོས་གཏོང་ཡག་གི་གོ་སྐབས་དང་དེ་གི་ངོས་ཟིན་ཡག་གི་ཕན་ཐོགས་ཡོད་རེད། རེད་མ་གཏོགས་ང་ཚོ་སྐྱོན་ཆ་བརྗོད་ཤག་ཁོ་འདྲེ་རེད་ཤག་ཁོ་ལྟ་ལོག་རེད་ཤག་ཁོ་མེད་པ་བཟོ་དགོས་འདུག་ཟེར་གི་མ་རེད་ད་གཞན་པས། ད་ང་ཚོས་འདུག་སེ་ལབ་ན་འགྲིག་གི་མི་འདུག་ག་རྣམ་པ་ཚོ། ང་ཚོ་དགོན་པ་ཡིན་ནའི་འདྲ། ང་ཚོའི་ཆོས་བརྒྱུད་ཡིན་ནའི་འདྲ། ང་ཚོའི་བླ་མ་ཡིན་ནའི་འདྲ། ང་ཚོ་སྒེར་ལ་ཡིན་ནའི་འདྲ། གཞན་གྱིས་སྐྱོན་བརྗོད་བྱས་པ་ད་ག་རང་ལ་ཁོ་སྡུག་ཅག་རེད་ཟེར་ཡ་དེ་རྩ་བ་ཉིད་ལབ་ཡ་ཡོད་མ་རེད། མ་མཐའ་ཡང་ཨང་དང་པོའི་སྐབས་ལ། ཁོས་ང་སྐྱོན་བརྗོད་བྱས་བཞག་ཁོས་ངའི་བླ་མ་སྐྱོན་བརྗོད་བྱས་བཞག་ཁོས་ངའི་ཆོས་བརྒྱུད་ལ་སྐྱོན་བརྗོད་བྱས་བཞག་ཁོས་ངའི་མི་རིགས་སྐྱོན་བརྗོད་བྱས་བཞག་ལབ་ཡོང་དུས། གོམ་པ་དང་པོ་སྐར་མ་དང་པོ་དེ་ལ་ཡ། རྒྱ་སྐད་ལབ་ན་暂停ཟེར་གི་རེད་བ་ད། དེ་བསྡད་དགོས་རེད་ད། ཨ་ལས་སྔོན་ལ་སྐད་ཆ་མ་ཤོད། ཨ་ལས་སྐྱོན་བརྗོད་ཕར་ལན་རྒྱབ་ཡ་མ་བྱེད། རེད་བ། ལན་མ་བརྒྱབ་པ་ག་རེ་བྱེད་དགོས་རེད་ཟེར་ན། བསམ་བཏང་དགོས་རེད་ད། སྐྱོན་ཆ་དེ་བརྗོད་ཡ་དེ་ག་འདྲས་བྱུང་བཞག་རེད་བ། གཅིག་བྱས་ན་ཕན་ཐོགས་ཡོད་མཁན་ཆགས་ཡོད་རེད། ཨ་ནི་ཕན་ཐོགས་ཡོད་པ་ཆགས་ན་ཨ་ནི་ཐུགས་རྗེ་ཆེ་མ་ཞུས་རང་ཞུས་རེད་བ། གལ་སྲིད་ཕན་ཐོགས་ཡོད་མཁན་ཆགས་མེད་ཁོ། ཞུ་འོས་ཀྱི་ཁོ། ག་རེ་ཟེར། འབྲེལ་བ་མེད་མགྱོགས་རང་ལབ་བསྡད་ཀྱི་ཡོད་ན། ད་དེ་དམིགས་ཡུལ་ག་རེ་ཡིན་ན་རེད་བ། ཨ་ནི་ཁ་ཤས་ཡིན་ན་ད་གསལ་བཤད་བྱེད་དགོས་ཡ་དེ་འདྲ་ཡོད་རེད། ཁ་ཤས་ཡིན་ན་གསལ་བཤད་བྱས་ནས་ཕན་ཐོགས་མེད་པ་དེ་འདྲ་ཡོད་རེད། དེ་འདྲས་སོང་ཙང་ཨ་ནི། དུ་བསམ་བཏང་ཡ་ཅིག་སྐྱོན་བརྗོད་ཡ་ཅིག་དང་ལྷག་པར་དུ་ཁོ་སྡུག་ཅག་རེད་ཟེར་དེ་ལབ་དགོས་མ་རེད། མི་གོ་བ་ལོག་ཡ་དེ་འདྲས་ཡོད་རེད། ངས་ཡག་པོ་ཞུ་དྲན་པ་ཡིན་ནའི་མི་གིས་ཨ་ཁོ་སྡུག་ཅག་ཞུ་དྲན་ཤག་བསམ་མཁན་དེ་འདྲས་ཡོད་ཁག་ཡོད་མ་རེད་དེ། སོ་སོ་སྐྱེ་བོ་ཚང་མ་མངོན་ཤེས་མེད་པ་ཡིན་ཙང་ངས་ཡག་པོ་དྲན་ནས་ཁོས་ཡག་པོ་དྲན་པ་དེ་ཧ་གོ་བའི་ངེས་པ་ཡོད་མ་རེད། དེ་འདྲས་ཚེ་ཁོས་སྐྱོན་བརྗོད་བྱེད་མཁན་ཡོད་རེད། དེ་ཁག་ཡོད་མ་རེད། ལྷག་པར་དུ་ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་པ་ཡིན་ཙང་ང་ཚོ་སྐྱེ་བ་སྔ་མ་ལ་ང་ཚོས་སྡུག་ཅག་བྱས་བཞག་པའི་མི་དེ་ཚོས་ང་ཚོ་ད་ལྟ་མཐོང་པ་ད་ག་རང་ལ་ཡང་ཁོང་ཚོ་སེམས་ནང་མ་སྐྱིད་པ་ཆགས་འགྲོ་གི་རེད་ད། ང་ཚོ་ཚེ་འདི་ནས་ང་ཚོ་ངོ་ཤེས་དགོས་ཀྱི་མ་རེད། ནམ་རྒྱུན་འདུག་ཟེར་བྱས་ངོ་ཤེས་དགོས་ཀྱི་མ་རེད། དེ་རིང་ཐེངས་མ་དང་པོ་མཐོང་པ་ད་ག་རང་ལ་ད་ལྟ་ཁྱེད་རང་ཚོ་ངའི་དྲ་ལམ་ཕེབས་ཀྱི་ཡོད་རེད་བ། ངས་ཐད་གཏོང་ནང་ཕེབས་མཁན་གྱི་མི་མང་པོ་ཅིག་ངས་ཐད་གཏོང་ནང་མཐོང་བ་ད་ག་རང་ངས་གང་ཨེ་ཙི་སྐུ་ཞབས་སྡུག་ཅག་ཞིག་འདུག་མིག་མ་འགྲོ་ཞིག་འདུག་བསམ་བྱས་ཕ་གི་དུ་ཆགས་འགྲོ་གི་རེད་ད། ད་དེ་ང་ཐབས་ཤེས་ཡོད་མ་རེད་བ། ཐབས་ཤེས་ཡོད་མ་རེད། ཡིན་ནའི་ལས་ཕ་གི་གི་ད་དངོས་གནས་ཁོ་རང་ངོས་ནས་ཆ་བཞག་ན་ད་ཁག་ཡོད་མ་རེད་ད། ག་རེ་ཟེར་ན་ཁ་ཤས་ལས་ཀྱི་དབང་གིས་དུ་ཆགས་འགྲོ་གི་ཡོད་རེད། རང་བཞིན་གྱིས་མཐོང་བ་ད་ག་རང་སེམས་མ་སྐྱིད་པ་ཆགས་འགྲོ་གི་རེད། ཁ་ཤས་ཡང་མི་གཞན་པས་ད་ང་ཁོ་སྐད་ཆ་བཤད་མྱོང་ཡོད་པ་ཡིན་ན། དཔེར་ན་མི་གཅིག་གིས་དེ་གཅིག་གཅིག་གཅིག་སྐུ་ཞབས་ཞུ་ཡོད་རེད། ཁོ་མི་སྡུག་ཅག་ཞུ་ཡོད་རེད་ཟེར་ག་བྱས་ན་ཁྱེད་རང་ཚོ་དེ་མཐོང་བ་ད་ག་རང་ད་ཁོ་སྡུག་ཅག་དེ་ཁོ་རང་རེད་ཤག་བསམ་བསམ་དེ་འདྲ་ཚོར་བ་རང་བཞིན་གྱིས་སྐྱེ་གི་རེད་བ། དེ་ལ་སོགས་པ་གང་ལྟར་མི་གིས་ང་ཚོ་དེ་གས་བྱས་པ་ན་གང་ལྟར་ཁོ་སེམས་མ་སྐྱིད་པ་ཆགས་འགྲོ་ཡ་དེ་ཁོ་ལ་མཚོན་ན་གྱོང་གུད་ཅིག་རེད། གྱོང་གུད་ཅིག་དང་ཁོ་ལ་གནོད་པ་ཆགས་ཡ་ཅིག་རེད། དེ་འདྲ་སོང་ཙང་བྱམས་བརྩེ་ལྡན་པ་མི་ཞིག་ཡིན་པས་ན་ཁོ་ངའི་སྒང་ལ་མི་དགའ་བ་ཆགས་ཤག་སྙིང་རྗེ། ཁོ་མི་སྐྱིད་པ་ཆགས་ཤག་བསམ་གྱི་དེ་ལ་སྙིང་རྗེ་དགོས་ཡ་ཞིག་རེད་མ་གཏོགས་དེ་ཚིག་པ་ཟ་དགོས་ཡ་ད་ཨ་ནི་འདྲེ་རེད་བདུད་རེད་ད་པོར་ཏོ་ཁྱེད་རང་ལྟོས་ཨ་ངས་ཁྱེད་རང་ད་མེད་པ་བཟོ་ཡ་ཨོ་དེ་བྱེད་དགོས་མ་རེད། ད་ངས་འདི་རྒྱ་སྐད་དུ་མ་གསུངས་ན་ད་རྒྱ་སྐད་ལབ་དགོས་མ་རེད། ད་ང་ཚོ་བོད་པས་བྱས་ན་ད་དེ་ངས་ཁོག་རྒྱ་ཆེན་པོ་དང་རྣམ་དཔྱོད་ཆེན་པོ་ཞུའི་སྐད་ཆ་བཤད་ཡོད་རེད། ད་སྐད་ཆ་དེ་རྫིག་ཐག་ཆོད་བྱུང་སོང་། ད་ཡིན་ནའི་ལས་ངོ་ཚ་ཡག་ར་ཞིག་སྐད་ཆ་དེ་ནང་བཞིན་ང་རས་ལག་བསྟར་བྱེད་ཐུབ་ཀྱི་མེད། ཡིན་ནའི་ལས་ངས་རེ་བ་ད་ག་རང་ཡིན། རེ་བ་ད་ག་རང་ཡིན་ལ་དེ་འདྲས་བྱེད་ཡག་ཡོད་པ་ཤེས་ཀྱི་ཡོད་ལ། ཨ་ནི་ལམ་ཁ་དེ་འདྲས་ཅིག་འགྲོ་ཨེ་ཐུབ་མི་ཐུབ་ལྟ་ཡག་གི་བསམ་བློ་དེ་དང་རེ་བ་དེ་བརྒྱབ་བསྡད་ཡོད་རེད་ད། ང་རས་ཉམས་ལེན་ད་ག་རང་བྱེད་ཐུབ་ཀྱི་ཡོད་མེད་ད། སྐབས་སྐབས་ལ་ཡང་སྣང་བ་སྐྱིད་པོ་ཡིན། ཁོ་ཁ་ལག་ཡག་རྒྱགས་ཚད་ཅིག་རག་དེ་འདྲའི་སྐབས་ལ་ཡང་དེ་འདྲའི་ཏོག་ཙམ་ཏོག་ཙམ་བྱེད་ཐུབ་ཀྱི་ཡོད་ནའི་ཐང་གི་རེད་བ། ད་ཡིན་ནའི་ལས་ཁ་ལག་ཞེ་དྲག་མ་རག་དེ་འདྲའི་ཆགས་ཡོང་དུས་སྐབས་ལ་ཨ་ནི་ཨོ་དེ་འདྲའི་ཆགས་ཀྱི་རེད། ད་དེ་ནས་དེ་ལ་ཡང་ད་དུང་གཏམ་རྒྱུད་བཤད་ཡ་ཡོད་རེད་ད་རྣམ་པ་ཚོ། ད་ཡང་སྐྱོན་བརྗོད་ཟེར་ཡ་དེ། ག་དུས་ཡིན་ནའང་འོ་ན་ད་སྐྱོན་བརྗོད་བྱེད་མཁན་མི་རང་ཉིད་རེད་བ། ང་རང་ཚོའི་ངོས་ནས་མི་གཞན་ལ་སྐྱོན་བརྗོད་བྱེད་ཡ་དེར་གཟབ་གཟབ་བྱེད་དགོས་ཀྱི་འདུག་ང་ཚོ་ལ་གཞན་གྱིས་ཚུར་སྐྱོན་བརྗོད་བྱས་ཡོང་ན་དེ་གོ་སྐབས་དམ་འཛིན་བྱས་ནས་ངས་དེ་ཡི་སྐྱོན་བརྗོད་གཞན་གྱིས་ང་སྐྱོན་བརྗོད་པ་དེའི་གོ་སྐབས་དེ་ལ་བརྟེན་ནས་ངས་དེ་ག་རེ་ཟེར་ན། སོ་སོ་འཕེལ་རྒྱས་གཏོང་ཡ་གཅིག་དང་སོ་སོ་དེ་ནས་གདམས་ངག་ལེན་ཡ་གཅིག་དང་དེ་འདྲའི་བསམ་བཏང་ཡ་དེ་ད་གིན་གོང་དུ་བཤད་པ་ད་ག་རང་རེད། ཡིན་ནའི་ང་ཚོས་མི་ལ་ཕར་སྐྱོན་བརྗོད་བྱེད་ཡ་དེ་ལ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་རེད། ད་ང་འདྲ་བོ་ཆ་བཞག་པ་ཡིན་ན། མི་སྒེར་གྱི་མིང་ནས་ཟིན་བྱས་ནས་ཨ་ནི་མི་དེ་ཡག་པོ་བྱས་མ་སོང་མི་དེ་གཅིག་གཅིག་རེད་ཤག་ཟེར་བྱས་བྱས། དེ་འདྲའི་སྐྱོན་བརྗོད་ཞེ་དྲག་བྱེད་མྱོང་མེད། གཟབ་གཟབ་ཞེ་དྲག་བྱེད་ཀྱི་ཡོད་དེ་གང་། ལྷག་པར་དུ་མི་ཡི་གཤིས་ཀ་སྒང་ལ་རེད་བ། མི་དེ་རྫུན་བཤད་མཁན་རེད། ཡང་ན་མི་དེ་ཁོ། ད་མི་དེ་བསམ་བློ་བཏང་ཚུལ་དེ་ཡག་པོ་མི་འདུག་སྐད་ཆ་དེ་ནོར་ཤག་དེ་འདྲའི་ལབ་ན། མི་གཤིས་ཀ་ལ་དམའ་འབེབས་བྱེད་ཀྱི་ཡོད་མ་རེད་བ། མིའི་བསམ་བློ་དང་སྐད་ཆའི་སྒང་ལ་བཤད་ཀྱི་ཡོད་ཙང་དེ་བགྲོ་གླེང་རྣམ་པ་འདྲ་ཅིག་ཅིག་བྱས་ན་ཆགས་ཀྱི་རེད། ཨ་ནི་མི་དེ་ལ་ཡང་བརྩི་བཀུར་ཡོད་པའི་ཐོག་ནས་བསམ་ཚུལ་བརྗེ་རེས་བྱས་ན་འགྲིག་གི་རེད་བ། གཞན་མ་གཏོགས་མི་དེ་ལ་སྐྱོན་བརྗོད་བྱས་ཁོ། བརྩི་བཀུར་མེད་པའི་ཐོག་ནས་ཞུ་དེ་འདྲས་བྱས་པ་ཡིན་ན་དེ་ཉེན་ཁ་ཡོད་རེད། ག་རེ་ཟེར་ན་མི་དེ་བྱང་ཆུབ་སེམས་དཔའ་ཡིན་མིན་ཟེར་ཡ་དེ་ཆོས་སྒང་ནས་བཤད་ཁག་པོ་ཞིག་རེད། གལ་སྲིད་མི་དེ་བྱང་ཆུབ་སེམས་དཔའ་ཡིན་ན་ང་ཚོས་དེ་ལ་སེམས་ངན་པ་བྱས་ཀྱི་སོ་སོའི་སྒེར་གྱི་དོན་དག་བསམ་བློ་བཏང་ནས་ཁོ་སྐྱོན་བརྗོད་བྱས་ཡོད་ན་ཨ་ནི་ང་ཚོ་ཉེས་པ་ཚབས་ཆེན་པོ་ཞིག་བསགས་ཚར་ཡོད་རེད། དེ་རེད་བ། གཉིས་པའི་ཐོག་ནས་ག་རེ་ཟེར་ན་ཁྱེད་རང་གིས་མི་དེ་སྡུག་ཅག་བྱས་སོང་བསམ་པ་ཡིན་ནའི་ལས་མི་དེ་གི་ནང་སེམས་དེ་དེ་འདྲས་དྲན་གྱི་ཡོད་མེད་མི་དེ་ཁོའི་གཤིས་ཀ་དངོས་གནས་དེ་འདྲས་ཡིན་མིན་དེ་ཤེས་ཀྱི་མ་རེད། གཅིག་བྱས་ན་ང་གོ་བ་ལོག་ཡོད་རེད། དེ་འདྲ་ནི་གོ་ལོག་བྱས་རྗེས་ངས་སྐྱོན་བརྗོད་བྱས་པ་ཡིན་ན་དེའི་ཉེས་པ་དེ་ང་ལ་ཡོད་རེད་མ་གཏོགས་ཁོ་ལ་ཡོད་མ་རེད། ཁོ་ལ་ཡོད་མ་རེད། དེ་འདྲས་སོང་ཙང་ང་ཚོས་ཀྱི་མི་ལ་སྐྱོན་བརྗོད་བྱེད་དགོས་ན་ཡིན་གཅིག་མིན་གཅིག་རྒྱུས་ལོན་བྱས་རྗེས་སྐྱོན་བརྗོད་བྱེད་དགོས་རེད་མ་གཏོགས་རྒྱུས་མེད་པའི་ཐོག་ནས་ཐད་ཀར་རང་ལ་རྒྱུས་མེད་པའི་མི་གཅིག་ལ་བས་ཀས་ཁོ་བོ་ཏོ་ཅིག་ཅིག་རེད་འདྲེ་རེད་ཟེར་འདྲ། ཨ་ནི་ཅིག་ག་རེ་ཟེར་ན། རྒྱ་ལ་རེད་ཟེར་འདྲ་བོ། ཨ་ནི་ཅིག་གྲྭ་པ་རྫུན་མ་རེད་ཟེར་འདྲ་བོ། དེ་བུད་མེད་ཅིག་ཡིན་པ་ཡིན་ན་ཨ་ད་མོ་པས་ག་རེ་ཟེར་ན་ཆོ་མེད་འཇོག་རེད་ཟེར་འདྲ་བོ། ཨ་འདྲས་དུ་ལབ་ཡིན་ན་དེ་གཟབ་གཟབ་ཞུ་བྱེད་དགོས་རེད་མ་གཏོགས་ངག་གི་ཉེས་པ་ཚབས་ཆེན་པོ་བསགས་ཀྱི་རེད། སྤྱི་ཚོགས་ནང་མ་བདེ་བ་ཆགས་ཀྱི་རེད་ལ། ང་རང་གཙོ་བོ་མི་སྒེར་གྱི་ངོས་ནས་དེ་ཡ་རབས་བཟང་སྤྱོད་དང་འགལ་ཟླ་ཆགས་བསྡད་ཡོད་རེད། ང་རང་གི་སྤྱོད་པ་དེ་འགལ་འདུག་རེད་ད། དུས་རབས་21པའི་གི་དཔལ་ཡོན་གྱི་ཀུན་སྤྱོད་ཟེར་གྱི་འདུག་ག་文明行为ཟེར་གྱི་འདུག་ག་འོ་དེ་ཆགས་ཀྱི་ཡོད་མ་རེད། 我觉得啥的，我觉得你做好自己就行了啥。 དེ་ཡིན་ད་རེད། ཡིན་ན་ཁྱེད་རང་གིས་སྐར་མ་ཁ་ཤས་ང་དེ་དུས་ཚོད་བཏང་གི་ཉན་གི་ཡོད་པ་ཡ་དེ། དངོས་གནས་ང་ཆ་བཞག་ན་བཀའ་དྲིན་ཆེན་པོ་རེད། ངས་གོ་སྐབས་དམ་བཟུང་བྱས་རྗེས་ཁྱེད་རང་འདུག་ཞུ་གོ་ད། འོ་འདུག་སེ་རེད་ད། དེ་ཡང་ཧ་གོ་དགོས་རེད། ངས་གོ་སྐབས་དམ་འཛིན་བྱས་ཞུ་དགོས་ཀྱི་འདུག་ཨ། དེ་གཅིག་བྱས། དེ་ནས་ང་ཚོ་དེ་གཅིག་ཡོད་རེད་ད། མི་གཞན་ལ་སྐྱོན་བརྗོད་བྱས་ཏེ་སོ་སོའི་ངོས་ནས་གཟབ་གཟབ་བྱེད་དགོས་ཀྱི་རེད། དེ་ནས་ང་ཚོས་ཀྱི་མི་གཞན་ལ་སྐྱོན་བརྗོད་བྱེད་ཡ་དེ་སྐབས་སྐབས་ལ་ཡང་མི་ལ་ཁྱད་པར་ཡོད་རེད། མི་ཁ་ཤས་ངས་སྐྱོན་བརྗོད་བྱས་ཕ་གི་གི་སྐྱོན་བརྗོད་བྱས་འདུག་བྱས་པ་ཡིན་ན། ཨ་ནི་ཁོ་བསྒྱུར་བཅོས་བཏང་རྗེས་ཞེ་པོ་ཡར་རྒྱས་འགྲོ་ཡ་དེ་འདྲ་ཡོད་རེད། མི་ཁ་ཤས་ལ་སྤོབས་པ་ཇེ་ཆེར་འགྲོ་ཡ་དེ་འདྲ་ཡོད་རེད། ཡིན་ནའི་མི་ཁ་ཤས་ཡོད་རེད་ད། ད་སྤྱི་ཚོགས་སྒང་ནས་དཔེ་ཆ་བཞག་ན་ད་སྤྱི་ཚོགས་སྤྱི་ཡོངས་ལ་ཞབས་ཞུ་སྒྲུབ་མཁན་མི་ཁ་ཤས་ཡོད་རེད་ད། ད་ཁོས་བསམ་པ་བཟང་པོ་བྱས་རྗེས་ད་ངས་མི་ལ་རོགས་རམ་བྱེད་ཀྱི་ཡིན། ངས་སྨན་ཁང་མི་ལ་སྨན་ཁང་ནང་བསྟེན་ཡ་རོགས་པ་བྱེད་ཀྱི་ཡིན་ཟེར་འགྲོ། ཁ་ཤས་ངས་བསམ་པ་བཟང་པོ་བྱས་རྗེས་ཨ་ནི་ངས་ཅིག་རྡོ་བརྐོ་ཡ་ཡིན། ངས་ཕྱག་འཚལ་ཡ་ཡིན་ཟེར་འགྲོ་རེད་བ། ཡང་ན་ངས་བསམ་པ་བཟང་པོ་བྱས་རྗེས་སྦྱིན་པ་གཏོང་ཡ་ཡིན་དེ་འདྲས་བསམ་རྗེས་ཨ་ནི་གང་ལྟར། རོགས་རམ་ཏོག་ཙམ་བྱེད་ཡ་ད་དེ་འདྲས་ལས་ཀ་ཡག་པོ་ཏོག་ཙམ་ལས་དགོས་བསམ་བསམ་མི་དེ་འདྲས་ད་བསམ་པ་བཟང་པོ་ཏོག་ཙམ་བྱེད་མཁན་དེ་འདྲས་ཡོད་རེད། དེ་རིན་ཐང་ཆེན་པོ་རེད་ད་རྣམ་པ་ཚོ། སྤྱིར་བཏང་དེང་སང་སྤྱི་ཚོགས་རྙོག་དྲ་ཚ་པོ་དེ་འདྲའི་ནང་ལ་མི་གཅིག་ལ་བསམ་པ་བཟང་པོ་ཏོག་ཙམ་སྐྱེས་རྗེས་ཅིག་བྱ་བ་ཡག་པོ་བྱ་བ་བཟང་པོ་ཅིག་སྒྲུབ་དགོས་འདུག་བསམ་པའི་ཚོར་བ་སྐྱེས་པ་དེ་ཧ་ལས་པའི་དཀོན་པོ་དང་དེ་རིན་ཐང་ཆེན་པོ་ཞེ་དྲག་རེད། དེ་ང་ཚོས་ཧ་གོ་དགོས་རེད། དེ་འདྲས་ཀྱི་མི་ལ་ཡ་མི་ལ་ལ་དེ་བསམ་པ་བཟང་པོ་དེ་ཉམ་ཆུང་ཆུང་འདྲ་ཡོད་རེད་ད། ཉམ་ཆུང་ཆུང་འདྲ་བོ་ཡོད་ན་ལམ་སང་ང་ཚོས་ཕ་གིར་སྐྱོན་བརྗོད་བྱས་ཡ་གིར་སྐྱོན་བརྗོད་བྱས་པ་ཡིན་ན། ཨ་ནི་མི་མང་པོ་ཅིག་ཨ་ད་ཡོང་ས་མ་རེད་གཡུག་ཤོག་བསམ་པ་ཅིག་གི་བསམ་སྐྱེས་བྱས་འདུག་ཆགས་འགྲོ་རེད། འདུག་ཆགས་པ་ཡིན་ན་ང་ཚོ་སྤྱི་ཚོགས་ལ་གྱོང་གུད་རེད། མི་མང་པོར་གྱོང་གུད་ཐེབས་ཀྱི་རེད། དཔེ་ཆ་བཞག་ན་བུ་མོ་ཅིག་ཡིན་ན་བུ་མོ་ཆུང་ཆུང་ཅིག་ད་སྤྱི་ཚོགས་ཀྱི་ཉམས་མྱོང་ཆེན་པོ་ཞེ་དྲག་མེད་མཁན། སྤྱིར་བཏང་བུད་མེད་ཀྱི་སེམས་སྙི་མོ་རེད་བ། སེམས་སྙི་མོ་འདྲ་ཡོད་མཁན་གྱི་དེ་འདྲའི་བུད་མེད་ཅིག་གིས། ད་མོ་དེ་རིང་རྒན་གསོ་ཁང་ལ་འགྲོ་རྗེས་ཨ་ནི། རྒན་པ་ཚོ་ལ་ཞབས་ཞུ་སྒྲུབ་ཀྱི་ཡིན་ཟེར་བསམ་པ་བཟང་པོ་ར་བཤད་རེད་བ། འདུག་བཤད་རྗེས་ཨ་ནི་མོ་འགྲོ་ཁ་བྱས་ཨ་ནི་མི་གཞན་པའི་དྲ་གྲོགས་ཚོས་ཨོ་ད་མོ་ཀུན་སློང་གཞན་པ་ཅིག་ཡོད་ས་རེད། མོ་དམིགས་ཡུལ་ཡོད་ས་རེད་ཟེར་རྗེས་ད་ང་ཚོས་འཛེམ་དོགས་ཁྱོན་ནས་མེད། འགན་ཁྱོན་ནས་མ་འཁུར་བྱས་རྗེས་ཕ་གིར་སྐྱོན་བརྗོད་རང་བྱས་པ་ཡིན་ན། ཨ་མོ་སེམས་སྡུག་རྗེས་ཨ་ད་ཡོང་ས་མ་རེད། ངས་སྤྱི་ཚོགས་ལ་ཕན་ཐོགས་ས་མ་རེད། ད་གཡུག་ཤོག་མི་ཚང་མས་སྐྱོན་བརྗོད་བྱེད་ཡོང་ས་རེད། ད་ངས་ལས་ཀ་ག་གེ་བྱེད་ཀྱི་མིན་བསམ་རྗེས་བློས་གཏོང་བྱེད་ཀྱི་རེད། དེ་གི་མོ་རང་གི་དགེ་བ་སྒྲུབ་ཡག་འགན་དེ་ང་ཚོ་མེད་པ་ལས་ཀ་དེ་བར་ཆད་བཟོས་པ་རེད་ལ། དེ་གི་མོས་ཕན་ཐོགས་བྱེད་ཡག་གི་མི་ཁ་ཤས་ཕན་བཏགས་ཡག་གི་གྲ་སྒྲིག་བྱེད་ཀྱི་འདུག་བ། དེ་ཚོ་ལ་ཆ་བཞག་ན་གྱོང་གུད་ཆེན་པོ་རག་ཚར་ད། དེ་ང་ཚོ་བོད་རིགས་ཡོངས་རྫོགས་ཀྱི་སྤྱི་ངོས་ནས་ཆ་བཞག་ན་དེ་འདྲས་ཀྱི་སྐྱོན་ཆ་ཆེན་པོ་ཡོད་རེད། དེང་སང་ལས་ཀ་ག་རེ་བྱས་ན་སྐྱོན་བརྗོད་བྱས་ཤག་ཤག་རེད་འདུག་ག་དེ་ལ་ཡ་གཟབ་གཟབ་ཏོག་ཙམ་བྱེད་དགོས་རེད་ཡ། འགན་ཏོག་ཙམ་ཅིག་འཁུར་དགོས་རེད། ཡག་ཤོས་བྱུང་ན་ད་ཞིབ་འཇུག་བརྟག་དཔྱད་འདྲ་པོ་བྱས་རྗེས་ནི་སྐྱོན་བརྗོད་ན་ཡག་པོ་ཡོད་རེད། དེ་ནས་གཉིས་པ་ནི་ང་ཚོ་མི་སྒེར་གྱི་ངོས་ནས་བཤད་ན་དངོས་གནས་ད་སྐྱོན་བརྗོད་བྱས་དེ་ཡ་དེ་སེམས་མ་སྐྱིད་པ་ཞེ་དྲག་ཆགས་འགྲོ་གི་རེད། སོ་སོ། ངས་ཡ་གི་གི་སྐྱོན་རང་བཙལ། མ་གི་གི་སྐྱོན་བཙལ། ཡ་གི་ལ་སྐྱོན་བརྗོད་བྱས། མ་གི་ལ་སྐྱོན་བརྗོད་བྱས་དེ་ཡ་དེ་གི་ད་བསམ་པ་འདི་བརྒྱ་ཆ་100་གི་ནང་གི་བརྒྱ་ཆ་50་ཡན་ཆོད་དེ་ང་རའི་དོན་དག་མ་ཡིན་པ་བྱས། སྒེར་གྱི་འཁོན་འཛིན་དང་སྒེར་གྱི་དེ་འདྲས་མ་ཡིན་པ་བྱས། སྤྱི་ཚོགས་ལ་ཕན་ཐོགས་པ་དང་མི་རིགས་ཀྱི་བསམ་པ་དང་སྤྱི་ཡོངས་ཀྱི་བསམ་པ་དང་ལྷག་བསམ་གྱི་ཐོག་ནས་བཤད་ཀྱི་ཡོད་པ་ཡིན་ན་ད་གནད་འགག་ཆེན་པོ་ཡོད་མ་རེད། ཏོག་ཙམ་སྐྱོན་བརྗོད་ཀྱི་བརྗོད་ཀྱི་བྱས་ན་འགྲིག་གི་རེད། ཡང་ང་ཚོ་སྤྱི་ཚོགས་འདི་ཡར་རྒྱས་འགྲོ་གི་མི་འདུག་ང་ཚོའི་བོད་པ་མི་མང་དེ་གི་ད་སྐྱོན་བརྗོད་ཡག་པོ་བྱེད་ཀྱི་མི་འདུག་ཟེར་སྐྱོན་བརྗོད་བྱས་བསྡད་ན། སྐྱོན་བརྗོད་བྱེད་ཀྱི་ཡོད་རེད་དེ་བསམ་པ་དེ་ཁོ་ལྷག་བསམ་གྱི་རེད་འདུག་ག་དེ་ཏོག་ཙམ་ཅིག་ཉེན་ཁ་ཆུང་བ་ཡོད་རེད། ད་ཡིན་ནའི་ལས་ང་ཚོས་ནམ་རྒྱུན་ནས་ལས་ཀ་ག་རེ་བྱས་ནས་སེམས་མ་སྐྱིད་པ་དང་ལས་ཀ་ག་རེ་བྱས་ནས་བློ་མ་འབབ་མཁན་དེ་འདྲས་ང་ཚོ་གཤིས་ཀ་ཆགས་ཡ་ཡོད་རེད། འདུག་ཆགས་རྗེས་ཟེ་རེ་ཆེན་པོ་ཆགས། ཡ་གི་ལ་སྐྱོན་བརྗོད་བྱེད། མ་གི་ལ་སྐྱོན་བརྗོད་བྱེད། འདུག་སེ་ཆགས་པ་ཡིན་ན། ལོ་གཅིག་ཕྱིན་གཉིས་ཕྱིན་གསུམ་ཕྱིན་པ་ཡིན་ན་ང་ཚོ་གཤིས་ཀ་གཅིག་ཆགས་འགྲོ་གི་རེད། གོམས་གཤིས་གཅིག་ཆགས་ནས་མི་གི་སྐྱོན་ཆ་རང་བཙལ་ཡག་གི་གཤིས་ཀ་གཅིག་གོམས་གཤིས་གཅིག་དངོས་གནས་ཆགས་ཡ་ཡོད་རེད་ད། དེ་ཆགས་པ་ཡིན་ན་ང་རའི་སེམས་མི་སྐྱིད་པ་ཞེ་པོ་རེད་ད། ང་རའི་སེམས་མི་སྐྱིད་པ་ཞེ་པོ་ཆགས། ཨ་ནི་གཞན་ལ་ཡང་གཅིག་ཡང་སེམས་གཞན་སེམས་མང་པོ་དཀྲུགས་ཀྱི་སེམས་མི་སྐྱིད་པ་བཟོས། ང་རའི་སེམས་མི་སྐྱིད་པ་ཆགས། དེ་འདྲས་བྱེད་ཡག་ཡིན་ཙང་དེ་མི་གི་སེམས་ཁམས་དེ་འདུག་སེ་ཤུགས་ཆེ་པོ་ཕྱིན་པ་ཡིན་ན། ཟེ་རེ། ད་ང་ཚོ་བོད་སྐད་བཤད་ན་ཟེ་རེ་ཆེན་པོ་ཟེར་གོ་རེད། ད་དེར་ཟེ་རེ་ཆེན་པོ་ཞེ་པོ་ཅིག་ཆགས་པ་ཡིན་ན། དེ་ཡུན་ནས་ཡུན་དུ་འདུག་སེ་ཆགས་པ་ཡིན་ན། ཨ་ནི་དེང་སང་གི་抑郁症ཟེར་ཡག་ཅིག་འདུག་ག་དོགས་འཚེར་གྱི་སེམས་ནད། དེ་འདྲས་ཆགས་ཡག་ཉེན་ཁ་ཡོད་རེད། རྒྱ་རིགས་ཀྱི་གྲོགས་པོ་ཚོའི་ནང་ལོགས་ལ་抑郁症གི་དེ་ནད་པ་མང་པོ་ཞིག་ཡོད་རེད། ཨ་ནི་ཁོང་ཚོ་ད་ལྷག་བསམ་དང་གཞན་ཕན་གྱི་བསམ་བློ་ཞེ་དྲག་མེད་པ་ཡིན་ཙང་ག་དུས་ཡིན་ནའི་རང་འདོད་ཆེན་པོ་བྱས། ཨ་ནི་ངའི་དོན་དག་ལ་གཅིག་གཅིག་གཅིག་བྱས་མ་སོང་། ཡ་གི་གཅིག་གཅིག་བྱས་མ་སོང་། གཉིས་གཉིས་མ་གི་གཅིག་གཅིག་བྱས་མ་སོང་བསམ་རྗེས་སེམས་མ་ཁེངས་པའི་བསམ་བློ་དེ་ཉིན་ལྟར་རེ་བཏང་གིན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 ་བྱས་རྗེས་ཨ་ནི་སེམས་གང་དེ་བསགས་ནས་དུག་དེ་བསགས་རྗེས་ཨ་ཉི་མ་གཅིག་ལ་ཡ། ད་དེ་ཆགས་ཀྱི་ཡོད་རེད། དོགས་འཚེར་གྱི་ནད་པ་ཆགས་ཀྱི། ད་ལྟ་ཀྲུང་གོ་ལ་ཆ་བཞག་ན་མི་ཁྲི་སྟོང་མང་པོ་ཅིག་ད་དོགས་འཚེར་གྱི་ནད། སེམས་ཁྲལ་གྱི་ནད། གཉིད་མི་ཟིན་པའི་གི་ནད། དེ་འདྲས་ཀྱི་ད་སེམས་ཁམས་ཀྱི་ནད་རེད། དེ་འདྲས་མང་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ད། དེ་གི་ཆགས་ཡག་གི་རྒྱུ་རྐྱེན་གཅིག་དེ་མི་གི་སྐྱོན་ཆ་ལྟ་བསྡད་ཡག་ཅིག་ད་ག་དུས་ཡིན་ནའི་བྱ་བ་ཡིན་ནའི་ལས་ཀ་ཡིན་ནའི་ཅ་ལག་ཡིན་ནའི་དངོས་པོ་ཡིན་ནའི་དེ་གི་བཟང་ཆ་དེ་མ་མཐོང་བ་བྱས་སྐྱོན་ཆ་རང་སྒང་ལ་ ལྟ་བསྡད་ཡག་གི་གོམས་གཤིས་ཆགས་པ་ཡིན་ན་ཨ་ནི་དེ་གི་ད་ལྟ་དེ་ཆགས་འགྲོ་གི་རེད་ད། དེ་ཡིན་ཙང་སོ་སོ་ངོས་ནས་གཟབ་གཟབ་མ་བྱས་པ་ཡིན་ན་དེ་དངོས་གནས་ཉེན་ཁ་ཚ་པོ་རེད། ཨ་ནི་མི་སྐྱིད་པ་ཆགས་འགྲོ། འཚོ་བ་དེ་སྐྱིད་པོ་མེད་པ་ཆགས་འགྲོ་གི་འདུག་བ། དེ་ཡིན་གཅིག་མིན་གཉིས་ང་ཚོ་གཟབ་གཟབ་བྱེད་དགོས་རེད་ད། ང་རའི་འདྲ་ཉམས་མྱོང་ཐོག་ནས་བཤད་པ་ཡིན་ན་ད་ངས་སྤྱི་ཚོགས་ཀྱི་ད་ང་ཚོ་སྤྱི་ཚོགས་ལ་རེད་བ། ང་ཚོ་བོད་རིགས་མི་མང་དེ་འཛམ་བུ་གླིང་སྔོན་ཐོན་གྱི་མི་མང་ནང་བཞིན། སོ་སོའི་རིག་གནས་དང་སྐད་ཡིག་དང་ཁོར་ཡུག་དང་དེ་གའི་ཚང་མ་བདག་པོ་རྒྱག་ཐུབ་པ་དང་། དེའི་ཐོག་ནས་ཨ་ནི་ཅིག་ཁྲིམས་ཀྱི་འགྲོ་སྟངས་ཤེས་པ། རེད་བ། སྤྱི་ཚོགས་ཀྱི་སྒྲིག་ལམ་ཡག་པོ་སྲུང་ཤེས་པ། ཡ་རབས་བཟང་སྤྱོད་ལྡན་པའི་དེ་འདྲས་ཅིག་ཆགས་དགོས་འདུག་བསམ་གྱི་ད་བསམ་བློ་དེ་བཏང་དགོས་རེད་བ། ཡིན་ནའི་ལས་རྣམ་པ་ལ་ཐོག་ནས་ཨ་ནི་བོད་པའི་ཟ་ཁང་ཕྱེ་ནས་བོད་པའི་འགྲིག་གི་མི་འདུག་བོད་པའི་ཁྲུས་ཁང་ཕྱེ་ནས་བོད་པའི་འགྲིག་གི་མི་འདུག་བོད་པའི་ཚོང་ཁང་ནང་ཕྱིན་ནས་བོད་པའི་འགྲིག་གི་མི་འདུག་ང་སྒེར་གྱི་དེ་རང་མ་རེད་ད། ང་སྒེར་གྱི་སེམས་མ་སྐྱིད་པ་རང་མ་རེད། ད་ང་ཚོ་བོད་པའི་མང་ཚོགས་ཚོས་ག་ནས་ཡིན་ན་འཇོན་གྱི་མི་འདུག་བསམ་གྱི་ག་བ་ཕྱིན་ནས་དེ་བསམ། ཨ་ནི་དེ་ཁོང་ཚོ་སྐྱོན་ཆ་འདྲ་བོ་བཤད། ཨ་ནི་སྐྱོན་ཆ་འདྲ་བོ་དྲན། ཨ་ནི་དེ་ལ་ཏོག་ཙམ་སྐྱོན་བརྗོད་འདྲ་བོ་བྱེད་ཀྱི་བྱེད་ཀྱི་འདུག་བྱས་དུས་སེམས་ནང་ལ་སོ་སོ་ལ་ཡང་སེམས་ནང་ཏོག་ཙམ་མ་སྐྱིད་པ་ཡོང་བསྡད་འདུག་ད་འདུག་བྱས་བསྡད་དུས། ཨ་ནི་དེ་ལས་ལྡོག་སྟེ་ང་ཚོ་བསམ་བློ་བཏང་སྟངས་ཏོག་ཙམ་བསྒྱུར་བཅོས་བཏང་ཡག་ཅིག་ཡོད་རེད། བསམ་བློ་བཏང་སྟངས་ཏོག་ཙམ་བསྒྱུར་བཅོས་བཏང་ནས་ད་ངས་ཐུགས་སུ་སྐྱོན་བརྗོད་བྱས་བསྡད་པ་དེ་གིས་ཁོ་སྤྱི་ཚོགས་འགྱུར་ལྡོག་སླེབས་ཡོད་རེད་པས་ཟེར་ན། ད་དེ་སྐབས་སྐབས་སྐྱོན་བརྗོད་བྱས་ན་འགྱུར་ལྡོག་སླེབས་ཡག་དེ་ཕན་ཐོགས་ཡོད་ཡོད་རེད། ཡིན་ནའི་ལ་ག་དུས་ཡིན་ན་ད་ག་རང་བཤད་བསྡད་ན་ཅིག་འགྱུར་ལྡོག་ཆེན་པོ་རང་ཡོང་གི་ཨ་ཡོད། ད་དེ་ཐབས་ཤེས་སྟོན་ཡག་དེ་གལ་ཆེན་པོ་རེད་ཤག་མ་གཏོགས་པ་ཞེ་པོ་གི་སྐྱོན་བརྗོད་བྱས་པ་ཙམ་གྱིས་ཨ་ནི་སྤྱི་ཚོགས་དེ་འགྱུར་ལྡོག་ཡོང་ཁག་པོ་རེད་ཞེ་དྲག་རེད་ཤག་འོ་དེ་བྱས། ཨ་ནི་གཉིས་པ་ནས་ད་ག་རེ་ཟེར་ན། དེ་ལས་ལྡོག་ནས་ང་ཚོས་ཀྱི་མི་ལ་ཡིན་ན་རེད་བ། ང་ཚོའི་ནང་གི་མནའ་མ་དེ་ལ་མོ་གཟུགས་མཛེས་པོ་ཡོད་མ་རེད་དེ་ལས་ད་ཡིན་ནའི་མོ་ག་རེ་ཟེར་ན་ལས་ཀ་ཡག་པོ་ཡོད་རེད་ད་བསམ་བསམ་བྱས། ད་ག་ནང་བཞིན་ང་ཚོའི་ནང་གི་ག་རེ་ཟེར་ན་པཱ་ལགས་ཆ་བཞག་ན་ཨ་ནི་ཁོ་རང་ག་རེ་ཟེར་ན་ལས་ཀ་འཇོན་པོ་དང་དེ་འདྲ་ཡོད་མ་རེད་དེ་ལས་ཁོ་ག་རེ་ཟེར་ན་མི་གཞན་ལ་ཡ་ག་རེ་ཟེར་ན་འབྲེལ་བ་ཡག་པོ་ཡོད་རེད་ད་བསམ་བསམ་བྱས་རེད་བ། འདུག་བྱས་རྗེས་སྐྱོན་ཆ་ཡོད་རེད་དེ་ལས་ཁོ་ལ་ཡོན་ཏན་ཡོད་རེད་ད་བསམ་བྱས་ཡོན་ཏན་གྱི་ཕྱོགས་ནས་བསམ་བཏང་ཡག་བྱས། ཅ་ལག་ཅིག་ཡིན་ནའི་ཡོན་ཏན་ཕྱོགས་ནས་བསམ་བཏང་ཡག་བྱས། དཔེར་ན་ངས་སྨན་འཐུང་གི་འདུག་ག་སྨན་དེ་ཁོ་བསྐུ་ཡག་དཀའ་ལས་ཞུ་ཡོད་རེད་དེ་ད་འཐུང་ཡག་དེ་ཡང་སྟབས་བདེ་པོ་ར་ཞིག་འདུག་ག་བསམ་བསམ་བྱས། འདུག་བྱས་རྗེས་མི་ཡིན་ནའི་འདྲ་བྱ་བ་ཡིན་ནའི་འདྲ་དངོས་པོ་ཡིན་ནའི་འདྲ་དེ་གི་ཡོན་ཏན་གྱི་ཕྱོགས་ལ་བསམ་བཏང་ཡག་གི་གོམས་གཤིས་ཆགས་པ་ཡིན་ན། ག་དུས་ནས་སེམས་སྐྱིད་པོ་ཆགས་ཡག་ཅིག་ཡོང་གི་རེད་ད། སེམས་སྐྱིད་པོ་ཆགས་ཡག་ཅིག་ད། ཨ་ནི་མི་གཞན་སུ་ལ་ཐུག་པ་ཡིན་ནའི་ལས་འཛུམ་མདངས་བསྟན་ཆོག་ཆོག་ཅིག་ད། སེམས་གུ་ཡངས་པོ་ཆགས་ཡག་དེ། སོ་སོའི་བདེ་ཐང་ལ་དེ་ཞེ་པོའི་ཕན་ཐོགས་ཡོད་རེད་ད། ད་དེ་ངས་ཁྱེད་རྣམ་པ་ཚོ་དངོས་གནས། སྐད་ཆ་ག་རེ་ཟེར་ན་ཕན་ཐོགས་ཡོད་ཤག་ཤག་གི་ང་རའི་གི།